རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། དེ་རིང་གི་ལེ་ཚན་འདིའི་ནང་། ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་བོད་མིའི་སྒྲིག་འཛུགས་ཀྱི་གདན་ཞུས་ལྟར་བཞུགས་སྒར་རྡ་རམ་ས་ལར་ཡ་གཟིགས་སྐོར་ཕེབས་ཀྱི་ཡོད་རེད། དེ་སོང་ཙང་གཟིགས་སྐོར་འདི་ཡི་གི་གལ་གནད་དང་འབྲེལ་བའི་སྐོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ལེགས་བཤད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨུ་རྒྱན་ལགས། ལེགས་བཤད་ལགས་ཐོག་མར་འདི་བཀའ་འདྲི་ཞུ་ཡ་ད། ཨ་རིའི་གཞུང་གིས་ད་1997་ལོ་ལ་ཡ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐེངས་མ་དང་པོ་འདི་བསྐོ་བཞག་གནང་བྱས་ད་སྐུ་ཞབས་གྷི་རི་གོ་རི་ཁྲེག་མཆོག་རེད། ད་དེ་ནས་ད་ལྟ་ལྕམ་ཞིང་གཤེགས་དམ་པ་ཇུ་ལི་ཡ་ཊེབ། དེ་ནས་པོ་ལ་ཌོ་བན་སི་ཀི། དེ་ནས་མེ་རི་ཡོ་ཨོན་ཊེ་རོ། དེ་ནས་ས་ར་སི་ཝལ། དེ་ནས་ད་རོ་བར་ཌི་རེ་སི་ཊོ་བྱས། ད་ད་ལྟ་2020་ལོ་ལ་ཡ་ད་སྲིད་འཛིན་བྷའི་ཌེན་གཞུང་འཛིན་གྱིས་ད་ལྕམ་ཨུ་ཛི་ར་ཛི་ཡ་མཆོག་འདུག་སེ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་ཡ་འདུག་སེ་བསྐོ་བཞག་གནང་བ་རེད། ད་ཁོ་རང་ད་རིང་དེ་རྡ་རམ་ས་ལ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་གདན་ཞུས་ལྟར་དངོས་སུ་དུ་ཆིབས་བསྒྱུར་གནང་གི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་དེ་སྔོན་དང་མ་འདྲ་བའི་ད་དེ་སྔོན་སྐུ་ཚབ་ཁག་ཅིག་དེ་རྡ་རམ་ས་ལ་ཕེབས་པ་དེ་འདྲ་བྱུང་ཡོད་རེད། ཁག་ཅིག་ད་ཕེབས་ཡོད་མ་རེད། དེ་ཡིན་ནའི་ད་དེ་སྔོན་དང་མ་འདྲ་བའི་ད་རིང་དམིགས་བསལ་གྱི་ད་ཅིག་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞེ་པོ་ཞུ་ཡས་ཅིག་འདུག་གོ་སྒྲིག་གནང་ཤག་འདི་སོང་ཙང་འདི་གནང་དགོས་ཡས་དེ་རྒྱུ་མཚན་འདྲ་བོ་གཙོ་བོ་ག་རེ་ཆགས་བསྡད་ཡོད་ན། ད་ལྟ་ཨུ་རྒྱན་ལགས་གསུངས་པ་ད་ག་རང་རེད། ད་ད་ལྟ་བར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ད་ཐེངས་མ་བདུན་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ད་ལྟ་དེ་སྔོན་རྡ་རམ་ས་ལ་ལ་ཕེབས་མྱོང་བ་ཡོད་རེད། ད་ཉེ་བའི་ཆ་ནས་ད་གལ་སྲིད་གཟིགས་པ་ཡིན་ན་2016་ལ་ས་ར་སེ་ཝལ་མཆོག་ད་ཐེངས་མ་གཉིས་ཅིག་2014་དང་16་གཉིས་ཐེངས་མ་གཉིས་ཅིག་དེ་ཕེབས་ཐུབ་བྱུང་ཡོད་རེད། དེ་ནས་བྱས་བྱས་ཨ་ནི་དེ་ཏོག་དབྱིབས་ནད་དུག་དང་དེའི་རྐྱེན་གྱིས་ཡིན་ནའི་རེད། དེའི་བར་དེ་ལ་དུས་མཚམས་རིང་པོ་ཞིག་ད་ལྟ་ད་དམིགས་བསལ་འབྲེལ་མཐུད་པ་ཕེབས་ཐུབ་ཡོད་མ་རེད། བསྐྱོད་མ་ཐུབ་པའི་གནས་སྟངས་ཅིག་རྒྱུན་རིང་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བྷའི་ཌེན་སྲིད་གཞུང་གིས་ད་ཁོ་རང་ད་ལྟ་སྲིད་གཞུང་ཡ་ད་དེ་ཞབས་སྟེགས་སྒང་བཞེས་པ་ནས་བྱས་བྱས་ལམ་སང་དེ་མ་ཉིད་དུ་ད་ལྟ་ད་བོད་དོན་འབྲེལ་མཐུད་པ་བསྐོ་བཞག་གནང་ཡག་གི་བརྒྱུད་རིམ་ཞིག་ཆགས་ཡོད་དུས་ཙམ་པ་འདི་རྩ་ཆེན་པོ་རེད་བསམ་གི། འདི་རྩ་ཆེན་པོ་ཡིན་དུས་ཙམ་པ་ལ་འདི་ཐོག་མ་ཉིད་ནས་ཁོ་རང་བསྐོ་བཞག་གནང་བ་དང་ཨ་ནི་ཨ་རི་བཞུགས་པའི་གི་ང་ཚོ་སྐུ་ཚབ་དོན་གཅོད་མཉམ་དུ་མཇལ་འཕྲད་ཐོག་མ་གནང་ཡོད་རེད། འདིའི་རྗེས་ལ་ཕྱི་དྲིལ་བཀའ་བློན་ཨ་རིར་ཆིབས་བསྒྱུར་གནང་བྱས་བྱས་དེའི་སྐུ་དུས་ཙམ་པ་ལ་ཁོ་རང་མཉམ་དུ་མཇལ་འཕྲད་གནང་བྱུང་ཡོད་རེད། ཉེ་བའི་ཆ་ནས་ཁོང་སྲིད་སྐྱོང་མཆོག་ཨ་རི་ལ་ཕེབས་དུས་ཙམ་པ་ལ་མཇལ་འཕྲད་གནང་བྱས་བྱས་ད་ལྟའི་གི་གནས་སྟངས་ཐོག་ལ་ཡིན་པ་ན་ཨ་རིའི་གཞུང་ནས་ཨ་ནི་ད་གཞུང་ཙམ་མ་ཡིན་པར་གྲོས་ཚོགས་ནང་ཆ་ཚང་ནས་ད་ལྟ་དེ་ཁྲིམས་མཐུན་གྱི་ཐོག་ནས་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྣམ་པ་བརྗོད་དུས་ཙམ་པ་དེའི་ཐོག་ནས་ཨ་ནི་དེ་རིང་གི་ཁོ་རང་ད་བསྐོ་བཞག་གནང་བྱས་ཐེངས་མ་དང་པོ་དེ་རྡ་རམ་ས་ལ་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ་འདི་གལ་གནད་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་ལགས། ད་ཡིན་ནའི་དམིགས་བསལ་ད་ད་རིང་ད་ཅིག་གནམ་ཐང་ནས་རེད། ད་ག་ནང་བཞིན་ད་འདི་བ་གསེར་སྦྲེང་སྒྲིག་ཡས་ལ་སོགས་པའི་ད་ཅིག་ཕེབས་བསུའི་སྣེ་ལེན་འདི་མངོན་གསལ་དོད་པོ་ཞེ་པོ་ཅིག་དང་གྲ་རྒྱས་པོ་ཞེ་པོ་ཅིག་གོ་སྒྲིག་གནང་ཡ་འདི་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། འདི་བྱེད་དགོས་པའི་གི་གནས་སྟངས་ཅིག་ད་ག་ན་ད་ལྟ་བོད་མིའི་སྒྲིག་འཛུགས་འདི་ད་དེ་རྡ་རམ་ས་ལ་གནས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་བཞུགས་གདན་འཇགས་ཡོད་དུས་ཙམ་པ་ལ་ད་ཨ་རིའི་གཞུང་གིས་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་དེ་ད་གལ་གནད་ཆེ་ཤོས་ཤིག་ཨ་རིའི་གཞུང་ངོས་ནས་གལ་གནད་ཆེ་ཤོས་ཆགས་བསྡད་ཀྱི་ཡོད་ཙམ་པ་ལ་དེ་ལ་གདེང་འཇོག་དང་དེ་ལ་ཆེ་མཐོང་གནང་དགོས་དེ་ང་ཚོའི་གི་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། ཨ་ནི་འདི་ཡོད་ཙམ་པ་ལ་ཁོ་རང་དེ་ཕེབས་པའི་སྐབས་དུས་ཙམ་པ་ལ་ཡིན་པ་ནི་རེད། བོད་མིའི་སྒྲིག་འཛུགས་དང་བོད་པའི་ཚོགས་པ་སྐྱིད་སྡུག་དང་ཨ་ནི་དེ་ད་ལྟ་དེ་སློབ་གྲྭ་ཁག་དང་དེ་ཚོ་ནང་མཇལ་འཕྲད་གནང་ཡ་དང་དེ་ཚོ་བྱུང་དུས་ཙམ་པ་ལ་དེའི་ཐོག་ནས་ཁོ་རང་ལ་ད་བོད་པའི་གི་གནད་དོན་དེ་ཅིག་མི་རེ་ཟུང་ཅིག་རེད་བ། ཆབ་སྲིད་འགོ་ཁྲིད་དང་ད་འགོ་ཁྲིད་མཁན་རེ་ཟུང་ཅིག་མཇལ་བ་ཙམ་མ་ཡིན་པ། སྤྱི་ཡོངས་ནས་གཟིགས་ཞིབ་གནང་ཡ་གི་འདི་གོ་སྐབས་དེ་རག་གི་ཡོད། འདི་ང་ཚོས་གལ་ཆེན་པོ་ཞིག་བརྩིས་པའི་ཐོག་ནས་ད་རིང་སྣེ་ལེན་ཞུ་ཡ་དེ་ལ་ཕུན་སུམ་ཚོགས་པའི་ཐོག་ནས་ཞུ་ཐུབ་པ་ཞིག་བྱུང་གི་རེད་ལགས། ལགས། ད་འདི་གསུང་དུས་གང་ལྟར་ད་ཅིག་ཨ་རིའི་གཞུང་གི་དམིགས་བསལ་ད་བོད་དོན་འབྲེལ་མཐུད་པ་དེ་ཕེབས་ཡ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཆབ་སྲིད་རེད། ད་ག་ནང་བཞིན་ད་ཅིག་སྤྱི་ཚོགས་ད་ཅིག་གང་ཅིའི་ཐོག་ནས་ཅིག་གི་གལ་ཆེ་ལོས་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ད། དེ་གལ་ཆེན་པོ་ཞེ་པོ་རེད་བསམ་གི། གང་ཡིན་ཟེར་ན་ད་ལྟ་ད་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་ནས་ཡིན་པ་ནས་ཀྱི་བོད་དོན་ཐོག་ལ་ཐུགས་ཁུར་ཆེན་པོ་ཞིག་བཞེས་ཀྱི་ཁོ་རང་དགོངས་པ་ཅིག་ཡོད་རེད། ད་ཉེ་བའི་ཆ་ནས་ཁོང་སྲིད་སྐྱོང་མཆོག་མཉམ་དུ་མཇལ་འཕྲད་གནང་དུས་ཙམ་པ་ལ་ད་ག་རང་ཅིག་ཁོ་རང་དགོངས་པ་བཏོན་གནང་གི་འདུག་དུས་ཙམ་པ་ལ་ད་བོད་པའི་ཐོག་ལ་ད་དམིགས་བསལ་གྱི་ད་ལྟ་ཁོ་རང་གི་ལས་ཁུངས་ནས་ད་ལྟ་ད་དོན་ཚན་དྲུག་ཅིག་སྒང་ལ་ཤུགས་རྒྱབ་ཀྱི་ཡིན་ཞེས་བཅས་གསུངས་གནང་གི་ཡོད་རེད། དེ་ཡོད་ཙམ་པ་ལ་འདི་དང་འབྲེལ་བའི་ཐོག་ནས་བཙན་བྱོལ་ནང་གི་གནས་སྟངས་དེ་ཚོ་མཁྱེན་རྟོགས་ཡོང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟའི་ཆ་ལ་ཡིན་ན་ཨ་རིའི་གཞུང་ནང་ལ་ཡིན་པ་ཡིན་ནའི་གི་བོད་དོན་འབྲེལ་མཐུད་པ་གཅིག་མ་ཞིག་ཡོད་མ་རེད། ད་དེ་ཡོད་ཙམ་པ་འདི་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་དེ་ཕེབས་ཀྱི་ཡོད་དུས་ཙམ་པ་ལ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་གཞུང་གཅིག་ཡིན་པའི་གི་ཚད་དང་ལྡན་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ཡོངས་ཁྱབ་ཀྱི་བར་ལ་བོད་མི་གི་ད་དེ་ནས་ག་འདྲ་ཅིག་ནང་ལ་གཟིགས་སྐོར་ཕེབས་པ་ནས་དེའི་ཐོག་ནས་ཁོ་རང་ལ་ད་བོད་པའི་གི་གནས་སྟངས་དེ་མཁྱེན་རྒྱ་ཆེ་བ་ཅིག་ཡོང་ཐུབ་ཡ་ཅིག་ བོད་དོན་གྱི་གནས་ཚུལ་དེ་མཁྱེན་རྒྱ་ཆེ་བ་ཞིག་ཡོང་བ་ན་ཁོ་རང་གི་ལོ་དུས་ད་ལོ་གསུམ་བཞི་ག་ཚོད་ཅིག་གནས་པ་གནས་ཀྱི་དེའི་ནང་ལོགས་ཕྱག་ལས་གནང་ཡ་ལ་ཨ་ནི་ཐུགས་ཕན་གསོས་པ་ཞིག་ཡོང་གི་རེད་བསམ་པའི་ཐོག་ནས་འདི་གནད་འགག་ཅིག་མཐོང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་རིང་ད་དམིགས་བསལ་སྐུ་ཚབ་མཆོག་དེ་རྡ་རམ་ས་ལ་ལ་ཡ་ཚེས་པ་18་དང་19་ཉིན་གཉིས་རིང་ཡ་འདུག་བཞུགས་གདན་འཇགས་གནང་ཡ་རེད་ཤག་དེ་སོང་འདིའི་རིང་ག་ལ་ཡ་ད་ཅིག་མཛད་རིམ་འདྲ་བོ་གཙོ་བོ་ག་རེ་ཡོད་རེད། ད་མི་སྣ་མཇལ་འཕྲད་གནང་ཡ་རེད། དེ་ལ་སོགས་པའི་ད་མཛད་རིམ་འདྲ་བོ་ག་རེ་ག་རེ་ཡོད་ན་དེ་ཅིག་ད་འདི་མཛད་རིམ་ནང་ལ་ད་ལྟ་ཨུ་རྒྱན་ལགས་ད་གཙོ་བོ་དེ་ད་ལྟ་ད་ག་གལ་ལ་ད་སྐུ་གནམ་ཐང་ལ་ཕེབས་བསུ་བཅར་ཡ་ད་སྐུ་ངོ་སྲིད་སྐྱོང་མཆོག་དང་ད་ལྟ་སྐུ་ངོ་ཚོགས་གཙོ་མཆོག་དེ་ནས་མར་བཅར་བྱས་བྱས་དེ་ནས་ཡར་ཕེབས་བསུ་བྱས་བྱས་བྱས་དེ་ནས་ཐད་ཀར་ད་ལྟ་བཀའ་དྲུང་ཡིག་ཚང་ལ་ཕེབས་བྱས་བྱས་ཨ་ནི་སྣེ་ལེན་ཞུས་གནང་ཡ་བྱས་བྱས་དེ་ཞིག་ཡོད་རེད། དེའི་རྗེས་ལ་ད་ལྟ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ད་གྲོས་ཚོགས་ཡིན་པ་ཡིན་ནའི་རེད། རེད་བ། ཨ་ནི་འགྲེམས་སྟོན་ཁང་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནས་ད་ལྟ་དཔེ་མཛོད་ཁང་། ནས་བོད་ཁྱིམ། ད་ལྟ་ནོར་བུ་གླིང་ག་དེ་ཆ་ཚང་ཅིག་ལ་ད་ལྟ་སྐོར་སྐྱོད་ཕེབས་དང་གཟིགས་སྐོར་ཕེབས་དེ་ཚོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཉམ་དུ་མཇལ་འཕྲད་ཅིག་ད་ལྟ་དེ་གནང་ཡ་གི་དེ་ཡོད་རེད། ཨ་ནི་དེའི་སྒང་ལ་ད་ལྟ་གཞུང་འབྲེལ་མེད་པའི་ཚོགས་པ་དང་། ཨ་ནི་དེ་ཡང་བློ་མཐུན་བསྟི་གནས་ཁང་དང་ཚོ་མཉམ་དུ་ཡང་ཕར་ཚུར་བཀའ་མོལ་གནང་ཡ་གི་ལེ་ཚན་ཅིག་ཡོད་དུས་ཙམ་པ། ད་ལྟའི་གི་ཉི་མ་གཉིས་ཀྱི་མཛད་རིམ་དེ་མཛད་རིམ་དཔེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། དེའི་ཐོག་ནས་རེད་བ་དེ་རིང་ཁོ་རང་འདིར་ཕེབས་པ་དང་ཕེབས་གོ་ཆོད་པ་ཅིག་ཡོང་ཐུབ་ཡ་གི་ང་ཚོ་རེ་བ་ཅིག་རྒྱག་གི་ཡོད་ལགས། ལགས་སེ། ཨ་ནི་ཁོ་རང་ད་གཙོ་བོ་སྐུ་མགྲོན་ཁོ་རང་ཆགས་ཡོད་རེད་དེ། དེ་མ་ཡིན་པའི་ཡང་དམིགས་བསལ་གནད་ཡོད་ཨ་རིའི་གཞུང་གི་ད་མི་སྣ་དེ་འདྲའི་ཁོ་རང་དང་ལྷན་རྒྱས་ལ་ཡང་སུ་ཡོད་ན། ད་དེ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་འདི་ནང་འབྲེལ་ཡོད་ཀྱི་ལས་བྱེད་ད་ཡོད་རེད་བ། དཔེར་ན་བཤད་ན་རོགས་དངུལ་སྡེ་ཚན་ཁག་ཅིག་ཡོད་རེད་བ། ཨ་ནི་ཆབ་སྲིད་སྡེ་ཚན་ནང་ལ་ཁག་ཅིག་ཡོད་རེད། ཕྱི་སྲིད་ལས་ཁུངས་རང་ནས་མི་སྣ་བྱས་བྱས་ཁྱོན་བསྡོམས་ད་ལྟ་མི་10་15་ཅིག་ཆགས་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་འདི་ནས་ལས་གཞི་ལ་ད་ད་ལྟ་དཔེར་ན་ཉེ་ཆར་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཨ་རིར་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་མཇལ་འཕྲད་གནང་ཡོད་རེད། ད་ག་ནང་བཞིན་དེའི་སྔོན་ལ་ཡ་ད་ཕྱི་དྲིལ་བཀའ་བློན་ཕ་གིར་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་མཇལ་འཕྲད་གནང་ཡོད་རེད། ད་སྐབས་དེ་དུས་བཀའ་མོལ་ཅིག་མ་བྱུང་བ་དེ་འདྲས་ད་རིང་དམིགས་བསལ་ཞུ་ཡ་དེ་འདྲས་ག་རེ་ཡོད་ན། ད་ད་རིང་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་མཇལ་འཕྲད་འདིའི་ཐོག་ལ་ཡ་གོ་སྐབས་འདྲ་བོ་གཙོ་བོ་ག་རེ་བཞེས་གནང་ཡ་འདྲ་བོ་འཆར་གཞི་ཡོད་རེད། ད་ཁ་སང་ད་ལྟ་སྐུ་ངོ་སྲིད་སྐྱོང་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་མཉམ་དུ་མཇལ་འཕྲད་གནང་དུས་ཙམ་པ་ལ་ད་སྤྱི་ཡོངས་ནས་ད་ལྟ་ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐོག་ལ་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་མེད་དང་། དེའི་ཐོག་ནས་ཨ་ནི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་མཉམ་དུ་འབྲེལ་བ་ག་འདྲ་བཟོ་དགོས་ཡོད་དེ་ཨ་རིའི་གཞུང་ནས་མཐུན་འགྱུར་གནང་དགོས་ཡ་ག་འདྲ་ག་འདྲ་ཡོད་མེད་དེ་ཚོའི་ཐོག་ལ་བཀའ་མོལ་ཅིག་བྱུང་ཡོད་རེད། ད་དེ་རིང་དེ་ལ་ད་ཉི་མ་གཉིས་རིང་རྡ་རམ་ས་ལ་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ་ལ་འདིའི་སྒང་ལ་ཞིབ་ཕྲ་བའི་གི་གནས་ཚུལ་ཡང་ཞིབ་ཕྲའི་གནས་ཚུལ་ཡང་བཀའ་མོལ་ཞིག་ཡོང་གི་རེད་བསམ་གི། ཁ་སང་འདི་སྔོན་གླེང་ད་དེ་སྔོན་འགྲོའི་གི་ད་ལྟ་དེ་རུ་བ་ད་ཕར་ཚུར་ངོ་སྤྲོད་གནང་ཡ་གི་ད་ལས་འཆར་ཆགས་བསྡད་ཡོད་རེད། ད་དངོས་སུ་ད་རེས་དེ་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ་འདིའི་ཐོག་ནས་དུས་ཚོད་མང་བ་ཞིག་ད་དེ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གཞུང་གིས་ཕྱག་ལས་ག་རེ་གནང་གི་ཡོད་མེད་རུ་བ། ཨ་ནི་བོད་པའི་གི་ད་འཚོ་གནས་ཐུབ་པའི་གི་རྒྱ་གར་ནང་ལ་རུ་བ། དེའི་ཐོག་ནས་བཀའ་ཤག་སྐབས་16་པའི་གི་ལས་འགན་དེའི་ཐོག་ནས་ཡང་ཁོ་རང་ངོས་ནས་ད་ལྟ་ལས་འགན་ག་རེ་ཨ་རིའི་གཞུང་ནས་ཡང་ཕར་ལས་དོན་བྱེད་ཕྱོགས་ག་རེ་ག་རེ་ཡིན་མིན་དེ་ཚོ་ཅིག་ཚུར་ཅིག་ས་གནས་ལ་ཕེབས་པའི་ཐོག་ནས་ཡང་རྒྱུས་མངའ་ཆེན་པོ་ཡོང་གི་ཡོད་དུས་ཙམ་པ་འདིའི་ཐོག་ནས་ཨ་ནི་ཐུགས་ཕན་ཅིག་གསོ་ཡ་གི་རེ་བ་རྒྱབ་ཀྱི་ཡོད་རེད་ལགས། ལགས་སོ། ཨ་ནི་འདི་ཡིན་ཙང་ལེགས་ཤིག་ལ་ད་ལྟ་ད་དཔེར་ན་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་ད་སྲིད་གཞུང་གི་སྐབས་ལ་ཡ་ད་དམིགས་བསལ་འབྲེལ་མཐུད་པ་དེ་ད་དུས་ཚོད་མྱུར་པོ་ཞེ་པོ་ཅིག་ནང་ལ་ཡ་དུ་བསྐོ་བཞག་གནང་ཡོད་རེད། བསྐོ་བཞག་གནང་བ་མ་ཚད་ད་ཅིག་དོན་ཚན་དྲུག་གི་ཐོག་ལ་ཡ་ཤུགས་སྣོན་སྐྱོན་ཡ་ད་འདི་འདྲའི་ཡོངས་སུ་གསལ་བསྒྲགས་གནང་བ་ད་འདི་འདྲའི་གི་ད་ཅིག་འདི་གི་བོད་དོན་ལ་ཡ་ད་ཨ་རི་གཞུང་གིས་རྒྱབ་སྐྱོར་བྱེད་ཡ་དེ་རྣམ་པ་ཤུགས་ཆེ་རུ་འགྲོ་བ་ཅིག་གཟིགས་ཀྱི་ཡོད་ན། འདི་གི་ཨ་རི་གི་རྒྱབ་སྐྱོར་འདི་དང་འབྲེལ་ནས་ཨ་ནི་ང་ཚོ་བོད་དོན་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་ཡ་ལ་རྒྱལ་ཁབ་གཞན་དག་གི་འདི་ལ་ཡ་ཁ་ཕྱོགས་བསྒྱུར་ཡ་ལ་ཡ་ཕན་ཐོགས་འགྲོ་གི་ཡོད་ན། འདི་ལ་ཡ་ཕན་འབྲས་འགྲོ་ག་འདྲས་གཟིགས་ཀྱི་ཡོད་ན། འདི་ཕན་ཐོགས་འགྲོ་ཡ་གི་ད་འདི་ཉག་གཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་དེ་ལ་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་རྒྱལ་སྤྱིའི་གི་རྒྱལ་ཁབ་ད་ག་འདྲས་ཡིན་པ་ནི་གཞུང་འཛིན་པས་ཀྱི་རྒྱ་ནག་ལ་ལྟ་ཚུལ་དེ་མ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་དུས་ཚོད་སྐབས་སུ་ད་ཨ་རིའི་གཞུང་ངོས་ནས་བོད་དོན་གྱི་ད་ལྟ་དམིགས་བསལ་འབྲེལ་མཐུད་པ་དུས་ཚོད་ཐུང་ཐུང་ཞིག་ནང་ལ་རེད་བ་བསྐོ་བཞག་གནང་། བསྐོ་བཞག་གནང་བའི་ཐོག་ནས་དོན་ཚན་དྲུག་ཅན་གྱི་ཐོག་ནས་ལས་འགན་ད་མཇུག་སྐྱོང་བྱེད་དགོས་ཡ་ག་རེ་ག་རེ་ཡིན་མིན་དེ་ཚོ་མར་གསལ་པོ་ཞིག་བཟོས་གནང་ཡོད་རེད། གསལ་པོ་བཟོས་པའི་ཐོག་ནས་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་ཕར་ཚུར་འབྲེལ་བ་ཞུ་བའི་ཐོག་ནས་ཨ་ནི་རྒྱ་ནག་ལ་གཙོ་བོ་ད་ལྟ་བོད་རྒྱ་ཞི་མོལ་གནང་དགོས་ཡའི་ཐོག་ལ་ཕྱག་ལས་གནང་ཡ་ག་འདྲ་ག་འདྲ་ཡིན་མིན། ཨ་ནི་བོད་ནང་གི་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ཚོ་ཉམས་པ་སླར་གསོ་བྱེད་ཡ་དོན་དག་ལ་ཨ་རིའི་གཞུང་ནས་ཡང་ག་རེ་རོགས་དངུལ་ད་རོགས་པ་ག་རེ་གནང་དགོས་ཡོད་མེད། བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་ནང་གི་གནས་སྟངས་ལ་ཨ་ནི་ཕྱག་རོགས་ག་རེ་གནང་དགོས་ཡོད་མེད་རེད་བ། ཨ་ནི་ཡང་ཨ་རིའི་ངོས་ནས་རྒྱ་ནག་ལ་ཕར་ད་ལྟ་ཕར་འགྲོ་ཚུར་ཡོང་བ་གི་ཆེད་དུ་ཡང་བོད་ནང་ལོགས་ལ་ ཨ་རིའི་གི་གཟིགས་ཞིབ་བཏང་གནང་ཡ་དང་། རེད་བ། འདི་འདྲའི་གི་ཐོག་ནས་ཡང་ཕར་ཚུར་ཕར་འགྲོ་ཚུར་ཡོང་གི་ཐོག་ནས་ཡང་ཤུགས་ག་རེ་རྒྱག་དགོས་ཡོད་མེད་འདི་འདྲའི་ཐོག་ནས་ད་གནས་སྟངས་དྲུག་གི་ཐོག་ནས་ད་ལྟ་ཅིག་ཨ་ནི་དམིགས་བསལ་ཁོར་ཡུག་ཐོག་ནས་གི་ཅིག་གནང་བསྡད་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་ད་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་བོད་དོན་གྲོས་འཆར་བཞག་ཚར་ཡོད་རེད་བ། འདི་ཡོད་ཙམ་པ་འདིའི་ཐོག་ནས་མར་ལག་བསྟར་བྱས་དོན་དག་ལ་ད་དོན་ཚན་དྲུག་འདི་མར་ཆ་བགོས་བྱས་ཡོད་རེད། ཨ་ནི་ད་ལྟ་ད་ཁོ་རང་ཡིན་པ་ཡིན་ནའི་གི་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་བསྐོ་བཞག་ཅིག་བྷའི་ཌེན་སྲིད་གཞུང་གི་རེད་བ། ཡ་དེ་གཞུང་འཛིན་བསྐྱངས་པའི་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཁོ་རང་བསྐོ་བཞག་གནང་དུས་ཙམ་པ་ལ་འདི་གི་རེ་བ་བཟང་པོ་ཞིག་རེད་བ། གོ་སྐབས་བཟང་པོ་ཞིག་མཐོང་བའི་ཐོག་ནས་ཨ་ནི་འདི་དེ་མ་འོངས་པ་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་གི་འདི་གི་ཐོག་ནུས་པ་བསྐྲུན་ཐུབ་པའི་གི་རེ་བ་ཞིག་འདུག་བསམ་གྱི་ལགས་འོང་། ལགས། ད་དཔེར་ན་རེད་བ། ད་ཨ་རིའི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བའི་བརྒྱུད་རིམ་ནང་ལ་ང་ཚོས་འདུག་སེ་ད་འགྱུར་འགྲོས་འདྲ་བོ་ཅིག་ལ་འདུག་སེ་བལྟས་ཡིན་པ་ཡིན་ན། ད་ལྟའི་གི་སྐབས་འདི་ལ་ཡ་ད་ཅིག་དངོས་གནས་ཕྱི་གསལ་ནང་གསལ་བྱས་ནས་མར་ཐོན་བསྡད་ཡ། ད་དཔེར་ན་གསལ་བསྒྲགས་གནང་ཡ་རེད། ད་བོད་མིའི་སྒྲིག་འཛུགས་ལ་ཡ་འདི་གནང་ཡ་རེད། ཅིག་གང་ཅིའི་ཐོག་ལ་ཡིན་ནའི་མངོན་གསལ་དོད་པོ་ཞེ་པོ་ཅིག་གནང་ཡ་ཅིག་ཨ་མི་རི་ཀའི་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་འདི་འདྲའི་ཅིག་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་རེད་ཟེར་གྱི་འདུག་འདི་འགྱུར་བ་འདི་འདི་འདྲའི་མངོན་གསལ་དོད་པོ་བྱས་ནས་གནང་ཡ་འདི་འགྱུར་བ་འདི་ཅིག་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུ་རེད། ཡང་ཅིག་ག་འདྲས་ཅིག་ལ་ལྟ་སྟངས་ག་འདྲས་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད། ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་འདི་བཟང་ཕྱོགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཨ་རིའི་གཞུང་ངོས་ནས་ད་བར་དུ་ད་ཁྲིམས་འཆར་ཁག་གཉིས་ཤིག་བཞག་ཡོད་རེད། ད་ལྟ་བར་དུ་དམིགས་བསལ་འབྲེལ་མཐུད་པ་དེ་1997ནས་བསྐོ་བཞག་གནང་ཡོད་རེད་དེ། ཡིན་ནའི་གི་ད་ལྟའི་གི་དུས་ཚོད་ཀྱི་དུས་ཙམ་པ་ལ་ད་བོད་དང་འབྲེལ་བའི་གི་གནས་ཚུལ་ཐོག་ལ་དམིགས་བསལ་འབྲེལ་མཐུད་པ་གིས་མར་བཀའ་མོལ་གནང་ཡ་དང་དེ་ཚོ་བཀའ་མོལ་གནང་བའི་སྐབས་ལ་དོན་ཚན་དྲུག་དེ་ཁ་གསལ་པོའི་ཐོག་ནས་མར་ཅིག་འདོན་གནང་ཡ་དེ་ཚོ་ཚང་མ་འདི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་ཅིག་རེད་བསམ་གི། དེའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ནི་རེད། མཐུན་ཕྱོགས་རྒྱལ་ཁབ་ཚོ་ཡིན་ནའི་དེའི་སྒང་ལ་ཤུགས་ག་རེ་རྒྱབ་དགོས་འདུག་དེའི་སྒང་ནས་ཨ་ནི་ང་ཚོས་ཀྱི་རེ་བ་བཟང་བ་ག་རེ་རྒྱབ་ཡས་འདུག་དེའི་ཐོག་ནས་ཕར་ཞུ་དགོས་ཡ་ག་རེ་ག་རེ་འདུག་དེ་ཚོ་གསལ་པོ་ཆགས་ཡོད་དུས་ཙམ་པ་འདི་དང་མིན་པའི་གི་ཡང་གནས་ཚུལ་ཁག་ཁ་ཤས་ཅིག་ཡང་ང་ཚོས་ཞུ་དགོས་ཡ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་ཕར་གསལ་པོ་ཅིག་ཞུ་ཐུབ་ཡ་གི་ཨ་ནི་གདེང་སྤོབས་ཅིག་ང་ཚོ་ལ་ཡོད་རེད། ཨ་ནི་འདིའི་ཐོག་ནས་ཕར་ཚུར་ཕྱི་གསལ་ནང་གསལ་ཐོག་ནས་རེད་བ། ཨ་རིའི་གཞུང་གཉིས་དང་འབྲེལ་བ་བྱས་ད་ལྟ་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་གི་ད་དཔེར་ན་ཉེ་ཆར་དཔལ་ལྡན་སྲིད་སྐྱོང་ད་ཨ་རི་ལ་ཕེབས་པ་རེད། ད་ག་ནང་བཞིན་ཁེ་ན་ཌ་ལ་ཡ་གྲོས་ཚོགས་ཉན་ཞིབ་གནང་ཡ་རེད། འདི་ཚོ་དང་འབྲེལ་ནས་རྒྱ་ནག་གཞུང་གིས་ད་ཅིག་འདི་ལ་ཡ་ད་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་འདི་ཚོའི་གནས་ཚུལ་བྱུང་ཡོད་རེད། ད་ལྷག་པར་དུ་ད་ད་རིང་དམིགས་བསལ་འབྲེལ་མཐུད་པ་དངོས་སུ་ད་བཞུགས་སྒར་རྡ་རམ་ས་ལ་ཕེབས་བོད་མིའི་སྒྲིག་འཛུགས་ལ་ཡ་འདུག་གཟིགས་སྐོར་གནང་གི་ཡོད་དུས་འདིའི་ཐོག་ལ་ཡ་ད་རྒྱ་ནག་གཞུང་ད་ཅིག་ཁོང་ཁྲོ་ལངས་ཡ་ཟེར་དགོས་རེད། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡ་དང་སྐྱོན་བརྗོད་བྱས་ཅིག་ཏན་ཏན་ད་ཁོ་ཚོས་བྱེད་མདོག་ཁ་པོ་རེད་བ། རྒྱ་ནག་གཞུང་གིས་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བཞེངས་ཕྱོགས་ཟེར་དགོས་རེད། གསལ་བཤད་ཟེར་དགོས་རེད། ག་རེ་གསུང་ཡ་ཡིན། ད་བོད་པའི་གནས་ཚུལ་གང་འདྲ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་པ་ན་རྒྱ་ནག་གཞུང་གིས་རེད་བ་དེ་ལ་ད་དོགས་པ་རྒྱབ་དགོས་ཡ་དང་རེད་བ། དེ་ལ་ཨ་ནི་གསལ་བཤད་བྱེད་དགོས་ཡ་དང་མ་བདེ་བའི་རྣམ་འགྱུར་སྟོན་དགོས་ཡ་དང་དེ་ཚོ་གཅིག་ཡོངས་གྲགས་འདྲ་བོ་ཅིག་རེད་བ། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ཕེབས་དུས་ཡིན་ནའི་རེད། ཁེ་ན་ཌ་ཕེབས་དུས་ཡིན་ནའི་རྒྱ་ནག་གཞུང་ངོས་ནས་འདིའི་ཐོག་ལ་རེད་བ་བསམ་ཚུལ་བཏོན་ཡོད་རེད། ཡིན་ནའི་གི་བསམ་ཚུལ་བཏོན་མིན་ལ་མ་ལྟོས་པའི་གི་བོད་ཀྱི་གནས་ཚུལ་འདི་བདེན་པའི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་གནས་ཚུལ་འདི་མ་འོངས་པའི་གི་གནས་ཚུལ། མ་འོངས་པ་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་མ་འོངས་པ་བོད་དང་རྒྱ་གཉིས་མཉམ་དུ་འདུས་པའི་ཐོག་ནས་རེད་བ། ཨ་ནི་བཟང་ཕྱོགས་ཀྱི་ལམ་ཁ་ཞིག་སྟོན་ཡོང་དགོས་པ་རེད། ད་དེ་བོད་མིའི་སྒྲིག་འཛུགས་ཀྱི་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་གི་ཨ་རིའི་གཞུང་གི་ད་ཆེས་མཐོའི་མི་སྣ་ཞིག་དེ་རྒྱ་གར་ཕེབས་ཀྱི་ཡོད་དུས་ཙམ་པ་ལ་དེའི་སྒང་ལ་ཆེས་མཐོའི་མི་སྣའི་གི་ལས་འགན་གཙོ་བོ་གཅིག་བོད་རྒྱ་ཞི་མོལ་ཐོག་ནས་ཀྱི་ཨ་ནི་ཨ་རིའི་གཞུང་གི་ལས་དོན་བྱེད་ཕྱོགས་དེ་མར་གསལ་པོ་ཞིག་སྟོན་ཡོང་གི་ཡོད་རེད། དེ་ཡོད་ཙམ་པ་ལ་འདི་རྒྱ་ནག་གཞུང་གིས་ད་བརྡ་ལན་ག་རེ་སྤྲོད་མ་སྤྲོད་ལ་མ་ལྟོས་པའི་གི་ཨ་ནི་འདི་དེ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་ཅིག་དང་། ཨ་ནི་འདིའི་སྒང་ལ་རྒྱ་ནག་གཞུང་ངོས་ནས་ཡིན་པ་ནས་ཀྱི་བསམ་བློ་བཏང་དགོས་པ་ཅིག་ག་རེ་རེད་ཅེས་ཞུ་བ་ཡིན་ན། འདི་དེ་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་རྒྱལ་སྤྱིའི་གི་བོད་སྒང་ལ་ལྟ་སྟངས་དེ་དང་རྒྱལ་སྤྱིའི་གི་བོད་སྒང་རྒྱབ་སྐྱོར་བྱས་ཏེ་ཡོང་ཡས་ཡིན་པ་ཅིག་ངེས་པ་ཅིག་རེད། དེའི་ཐོག་ནས་ད་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་གིས་གྲོས་འདོན་གནང་བའི་གི་དབུ་མའི་ལམ་གྱི་ད་ལྟ་ད་སྲིད་བྱུས་དེ་ཡིན་པ་ནི་ད་འདིའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་པ་ན་དེ་རྒྱ་ནག་ལ་ཕན་ཐོགས་པ་ཅིག་རེད། བོད་ལ་ཕན་ཐོགས་པ་ཅིག་རྒྱལ་སྤྱི་ལ་ཕན་ཐོགས་པ་ཡོད་དུས་འདིའི་ཐོག་ནས་རྒྱ་ནག་གཞུང་གིས་བསམ་བློ་བཏང་དགོས་པ་ཞིག་རེད། མ་གཞི་དེ་མིན་གྱི་རེད་བ། ཨ་ནི་གཞུང་འབྲེལ་གྱི་སྒྲིག་འཛུགས་ག་འདྲ་ཅིག་གིས་བོད་ཐོག་ལངས་ཕྱོགས་ཟིན་པ་དང་དེ་ལ་སྐྱོན་བརྗོད་བྱས་ཏེ་འདི་ག་ཚོད་བར་དུ་བྱེད་བསྡད་ཀྱི་ཡིན་པས། རེད་བ། འདི་གནང་བྱས་རྒྱ་ནག་ལ་དོན་འབྲས་སོན་པ་ཞིག་ག་རེ་ཡོང་གི་རེད། དེ་ཡོང་ཡས་མེད་པ་ཅིག་ད་ད་ལྟ་བར་དུ་གནང་སྟེ་ད་ལྟ་བར་དུ་རྒྱ་ནག་གཞུང་གིས་རེད་བ་དགག་པ་བྱས་བསྡད་ཡོད་རེད། ལོ་60ལྷག་དགག་པ་བྱས་བསྡད་ཡོད་རེད། དགག་པ་བྱས་ནས་དོན་ཕན་སོན་པ་ཅིག་བྱུང་ཡོད་མ་རེད། དེ་ལས་མ་འོངས་པ་ལ་བསྐྱར་ཞིབ་བྱས་བྱས་རེད་བ། མ་འོངས་པ་ལ་འདི་གི་དཀའ་ངལ་ཡོད་པ་དེ་ཤེས་ཀྱི་ཡོད་པ་ཡིན་ན། དཀའ་ངལ་དེ་ལ་མར་སེལ་བྱས་བྱས་དེ་དཀའ་ངལ་དེ་སེལ་ཐབས་ཅིག་ལ་བྱེད་དགོས་རེད། མ་གཞི་འདི་གདོང་ལེན་བྱེད་པ་དེ་གིས་མ་འོངས་པ་ལ་རྒྱ་ནག་ལ་ཕན་ཐོགས་ཀྱི་མ་རེད། བོད་ད་ཨ་ཅང་ཅང་རེད་བ། དེ་ཡོད་ཙམ་པ་ལ་འདི་ད་ལྟའི་གི་འཕེལ་ཕྱོགས་དེ་ཨ་རིའི་གཞུང་གི་མི་སྣ་གལ་ཆེ་ཞིག་དེ་ཕེབས་པ་དེ་དེ་ལ་རྒྱ་ནག་གཞུང་ནས་གཟིགས་ཞིབ་གནང་བྱས་མ་འོངས་པ་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱ་ནག་གཞུང་གིས་འགན་ག་རེ་ལེན་དགོས་འདུག་འདི་ག་ལ་དགོངས་པ་ཅིག་བཞེས་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས། ཨ་ནི་ལེགས་ལགས་ད་ད་རིང་ད་ཨ་རིའི་གཞུང་གི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་མཆོག་རྡ་རམ་ས་ལ་ལ་དངོས་སུ་ཆིབས་བསྒྱུར་གནང་བ་འདི་གི་འབྲེལ་ནས་འདི་དང་འབྲེལ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུགས་རེ་གནང་ཡ་འདྲ་བོ་ཞིག་གཙོ་བོ་ཅིག་ག་རེ་གནང་གི་ཡོད་ན། ད་བོད་མིའི་སྒྲིག་འཛུགས་ཀྱི་ད་རེ་བ་ཞུ་རུ་བ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ད་ཨ་རི་ལ་ཆིབས་བསྒྱུར་གནང་བའི་སྐབས་དུས་ཙམ་པ་ལ་ཨ་རིའི་གཞུང་ལ་གསལ་ཐག་ཆོད་ཞུས་ཡོད་རེད། འདི་དེ་ཁ་སང་ད་གསར་ལམ་ཁག་ནང་ལོགས་ལ་འདི་མར་ཐོན་བསྡད་ཡོད་རེད། འདི་དེ་ག་རེ་རེད་ཞུས་ན་གཉིས་སྨན་དབུ་མའི་ལམ་ལ་གདེང་འཇོག་ཡོང་ཡས་ལ། ཨ་ནི་གཞུང་དང་སྲིད་གཞུང་ག་འདྲ་ཅིག་ཡིན་པ་ནས་ཀྱི་ཨ་ནི་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་འདུག་ཟེར་བྱས་འདི་གི་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་བོད་རྒྱའི་དཀའ་རྙོག་སེལ་དོན་དག་ལ་འདི་གདེང་འཇོག་ཞིག་སླེབས་ཀྱི་འདུག་ཅིག་ཐུགས་ཕན་གསོས་ཀྱི་འདུག་ཅེས་ཞུས་ཡོད་རེད། འདི་ཞུས་པ་དང་སྦྲགས་བྱས་ད་ལྟའི་ཡིན་པའི་ནས་ཀྱི་རེད་བ། ད་ཕྱི་སྲིད་ལས་ཁུངས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འདིའི་ཐོག་ལ་བསམ་བློ་ག་འདྲ་ག་འདྲ་བཏང་དགོས་འདུག་གང་ལྟར་བོད་རྒྱའི་ཞི་མོལ་སྒང་ལ་ཁོང་ཚོས་ཕྱག་རོགས་གནང་གི་ཡིན་མཐུན་འགྱུར་གནང་གི་ཡིན་གསུང་གི་ཡོད་རེད། ད་ཕྱག་རོགས་གནང་གི་ཡིན་གསུང་བ་ཡོད་དུས་ཙམ་པ་ལ་འདི་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་འདི་ཨེ་འདྲ་ཞིག་ཡོད་རེད་ཞེས་བྱས་ཕར་གསལ་པོ་བྱས་ཞུས་ཡོད་རེད་ཞེས། འདིའི་ཐོག་ནས་ཨ་རིའི་གཞུང་ནས་ཡང་བསམ་བློ་ག་རེ་བཏང་དགོས་འདུག་རེད་བ། འདིའི་ལས་དོན་ད་སྒྲུབ་པའི་དོན་དག་ལ་ག་རེ་ག་རེ་གནང་དགོས་འདུག་འདི་ཁ་སང་ཉེ་བའི་ཆ་ནས་ཡིན་པ་ནས་ཨ་རིའི་སྲིད་གཞུང་ད་ལྟ་ཕྱི་སྲིད་ལས་ཁུངས་ཡིན་པ་ནས་རེད། ཕོ་བྲང་དཀར་པོའི་ལས་བྱེད་ནང་ལ་ཡིན་པ་ནས་དེ་ཚོ་ཚང་གསལ་པོ་ཞིག་ཞུས་ཡོད་རེད་ལགས། ད་ད་ལྟ་གོང་དུ་ལེགས་ལགས་གཅིག་གསུངས་ན་ཨ་རི་ཙམ་མ་ཡིན་པའི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཡང་ང་ཚོ་ད་རྒྱབ་སྐྱོར་བཙལ་ཡ་དེ་གསུངས་དུས་ཙང་དེ་མཐུན་ཕྱོགས་རྒྱལ་ཁབ་དེ་རྒྱལ་ཁབ་སུ་སུ་བརྩིས་གནང་གི་ཡོད་རེད་ད། ད་མཐུན་ཕྱོགས་རྒྱལ་ཁབ་དེ་ད་ལྟའི་ཆ་ལ་ད་ལྟ་ད་རང་དབང་ལ་དང་མང་གཙོ་དགའ་བའི་གི་ད་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཨ་རི་དང་འབྲེལ་བའི་གི་ད་ལྟའི་བར་དུ་ད་ད་ལྟ་གི་འཁྲུག་ཆ་དོད་པའི་གི་ད་ཆབ་སྲིད་ཀྱི་གནས་སྟངས་འདི་ནང་ཨ་རི་དང་མཐུན་ལྡན་གྱི་རྒྱལ་ཁབ་ཅིག་མང་པོ་ཆགས་བསྡད་ཡོད་རེད། ད་དེ་ཡོད་ཙམ་པ་དེ་ཚོའི་ནང་ལོགས་ལ་ད་ད་ལྟ་བོད་ཀྱི་གནད་དོན་འདི་ཚོའི་ཐོག་ལ་རེད་བ་བསམ་ཤེས་བྱེད་དགོས། རང་དབང་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། རེད་བ། མང་གཙོ་དང་འབྲེལ་བའི་ཐོག་ནས་ཡིན་པ་ནས་གང་ཅིའི་ཐད་ནས་ད་ལྟ་བོད་ལ་ཕོངས་བསྡད་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཕྱག་རོགས་གནང་ཡ་དང་དེའི་ཐོག་ནས་དགོངས་པ་བཞེས་ཡ་དང་དེའི་ཐོག་ནས་རེད་བ་མཐུན་འགྱུར་བྱེད་ཡ་གི་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་ལེགས་ལགས་ད་ད་ལྟ་བཀའ་མོལ་ཞུས་པ་ཡིན་ན་ད་བརྗོད་གཞི་རྒྱ་ཆེན་པོ་ཞེ་པོ་རེད། དེ་འདྲ་སོང་ཙང་མང་པོ་ཞུ་ཡ་ཡོད་རེད་དེ་ད་དུས་ཚོད་རྐྱེན་པས་ང་ལས་རིམ་དེ་མཚམས་བཞག་ཡ་ཡིན། ཨ་ནི་དུས་ཚོད་བཏོན་གནང་བྱས་ལས་རིམ་འདི་ནང་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་རྒན་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།